ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ལྟ་ཕྱི་ཟླ་7པའི་ཚེས་7ཉིན་ད་ལྟ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་ལ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་6གི་མཚན་དཀྱིལ་མ་ཡང་ད་ལྟ་ད་ཅིག་ཚེས་7གི་དེ་རེད་ད། མཚན་དཀྱིལ་མ་ད་ང་ཚོ་ཚེས་7གི་མཚན་དཀྱིལ་མ་ལ་ཡ་ཞུགས་ལ་ད་ལྟ་ཁ་སང་ཚེས་6གི་དེ་རེད་ད་ཅིག་མཚན་དཀྱིལ་མ་གི་ཨ་ནི་ཆུ་ཚོད་12ཀྱི་རྗེས་ནི་ད་ཚེས་7གི་མཚན་དཀྱིལ་མ་དེ་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ད་ཕལ་ཆེར་ད་ལྟ་ཁ་སང་ཚེས་7གི་དེ་རེད་ད་ཅིག་མཚན་དཀྱིལ་མ་སོང་ན་ལ་ཅིག་ཡིན་ས་རེད། ད་འདི་ག་རེ་ཟེར་ན་ད་ཡུཀ་རེན་གྱི་དེ་རེད་ད་ཅིག་མི་མེད་གནམ་གྲུ་བཏང་མཁན་དེ་རེད་ད་དམག་སྡེ་ཚོགས་པ་ཞིག་ངོས་ནས་ར་ཤི་ཡའི་དེ་རེད་ད་ཅིག་སྣུམ་དབོར་མཁན་ཁའོ་ད་གྲུ་གཟིངས་བརྒྱད་ཅིག་གང་ལྟར་ཉི་མ་གཅིག་གི་ནང་ལ་གཏོར་ཡོད་པའི་དེ་འདྲའི་གང་ལྟར་ཕའི་གནས་ཚུལ་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་ད་ག་ཟེར་དེ་ད་ལྟ་ཡུཀ་རེན་ཁའོ་ད་དམག་མི་ལས་ཁུངས་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་ད་འདི་ད་ལྟ་ག་ཟེར་དེ་སྣུམ་དབོར་མཁན་གྱི་གྲུ་གཟིངས་གཏོར་ས་དང་ད་འདི་ད་ལྟ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་འཁྲུག་ནང་ལ་ཨ་ནི་ག་ཟེར་དེ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་རེད། ཡུཀ་རེན་གྱི་མཚོ་ད་ལྟ་ཨ་ཛོབ་མཚོ་ལ་ཉེ་བ་ད་འདི་གང་ལྟར་མཚོ་ནང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེ་ད་ལྟ་གྲུ་གཟིངས་བརྒྱད་དེ་གཏོར་ཡོད་པའི་དེ་འདྲའི་གང་ལྟར་ཕའི་ད་གནས་སྟངས་ཅིག་གང་ལྟར་རེད་ཤག་ད་འདི་ག་རེ་ཟེར་ན་ད་ཁ་སང་མཚན་དཀྱིལ་མ་སོང་ནང་ལ་ཨ་ནི་ད་འདི་ད་ལྟ་གྲུ་གཟིངས་ཚོ་ངོས་ནས་ར་ཤི་ཡའི་སྐམ་ས་ཆེན་མོ་ནས་ཚུར་ག་ཟེར་དེ་ད་སྔོན་མ་2014ལ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་ད་ཅིག་སྣུམ་ཡིན་ན་རེམ་གང་ལྟར་ད་ཅིག་གང་ལྟར་ཕལ་ཆེར་སྣུམ་ཡིན་ས་དེ་འདྲ་གང་ལྟར་ཅིག་དབོར་གྱི་ཟེར་བ་ད་དེ་འདྲ་གང་ལྟར་དབོར་ཡ་ཡི་དུས་ཚོད་སྐབས་སུ་ཨ་ནི་ག་ཟེར་དེ་ཡུཀ་རེན་དམག་མི་ངོས་ནས་ཨ་ནི་གང་ལྟར་ད་བསྡོམས་པའི་གྲུ་གཟིངས་བརྒྱད་ཅིག་གཏོར་ཡོད་པ་ཨ་ནི་གཏོར་ཡོད་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་གང་ལྟར་པར་དང་བརྙན་ཐུང་ཚང་མ་གང་ལྟར་ད་ཅིག་བསྟན་གྱི་འདུག་གང་ལྟར་བརྙན་ཐུང་ནང་ལ་ཨ་ནི་མཚན་དཀྱིལ་མ་ལ་དེ་འདྲ་གྲུ་གཟིངས་ཡོང་སྐབས་སུ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་བཏང་བྱས་གང་ལྟར་ད་དེའི་ད་ལྟ་གྲུ་གཟིངས་བརྒྱད་ཙམ་ཞིག་གཏོར་ཡོད་པའི་དེ་འདྲའི་ད་བརྙན་ཐུང་དེ་འདྲ་མཐོང་ཡོད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ག་ཟེར་དེ་ར་ཤི་ཡའི་སྣུམ་དབོར་མཁན་གྱི་གྲུ་གཟིངས་སུ་ཡང་དེ་འདྲའི་ང་ཚོ་སྤྱིར་བཏང་གི་ད་ནམ་རྒྱུན་ང་ཚོ་ཁ་ཐོག་ད་ཅིག་རྒྱལ་སྤྱིའི་ཚོང་གང་ལྟར་ཁྲིམས་འོག་ལ་འགྲོ་མཁན་དེ་འདྲ་གང་ཡང་མ་ཡིན་པ་དེ་ལས་ལྡོག་སྟེ་ག་ཟེར་དེ་ད་ར་ཤི་ཡ་ལ་ཕར་སྣུམ་ར་ཤི་ཡའི་སྣུམ་དང་གེ་སི་ལ་གང་ལྟར་དཔལ་འབྱོར་ཉེས་པ་བཏང་རོགས། ད་དེ་གང་ལྟར་དཔལ་འབྱོར་ཉེས་པ་བཏང་མཁན་གང་ལྟར་དེ་འདྲའི་སྣུམ་དབོར་མཁན་གྱི་གྲུ་གཟིངས་ཅིག་རེད་ཤག་ད་རྡོག་རྡོག་བཤད་ན་ད་དེའི་གྲུ་གཟིངས་སུ་ང་ཚོ་དབྱིན་ཇི་སྐད་ནས་བཤད་ན་ཤེ་ཌོ་ཕི་ལིཊ་ལབ་ཀྱི་འདུག་ཤེ་ཌོ་ཕི་ལིཊ་ལབ་ཡི་སྐབས་སུ་ད་དེ་གི་གྲུ་གཟིངས་སུ་ད་འཛམ་གླིང་རྒྱལ་སྤྱིའི་དེར་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་བཏང་མཁན་དེ་འདྲའི་གང་ལྟར་ད་ཚོང་གཉེར་ཁང་ཡོད་རེད་བ། ད་དེ་གི་ཚོང་གཉེར་ཁང་ཚོ་ལ་དེ་གི་གྲུ་གཟིངས་ཚོ་ཐོ་འགོད་དེ་འདྲ་གང་ཡང་བྱས་ཡོད་མ་རེད། ད་དེ་གི་གྲུ་གཟིངས་ཚོ་སྔོན་མ་སྔོན་མ་གྲུ་གཟིངས་རྙིང་པ་དེ་འདྲ་བྱས། འདི་རྙིང་པ་ཚོ་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་གང་ལྟར་ད་བསྐྱར་གསོ་ར་བྱས་བྱས་ཨ་ནི་ཡང་དེ་ཚོ་འགོ་ནས་གང་ལྟར་བེད་སྤྱོད་བྱེད་དོ། འོ་དེ་འདྲའི་གང་ལྟར་ད་གྲུ་གཟིངས་བརྒྱད་ཅིག་ཨ་ནི་ཁ་སང་ཡུཀ་རེན་དམག་མི་ངོས་ནས་གཏོར་ཡོད་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་ད་ཁ་སང་གྲུ་གཟིངས་བརྒྱད་དེ་ཡང་རྦད་དེ་ཞེ་པོ་དེ་འདྲ་ཡང་རྦད་དེ་ག་རེ་ཟེར་དེ་ཧང་སང་ཆེ་བོ་དེ་འདྲ་ད་གང་ཡང་མ་རེད་ཤག་ཨ་ནི་གང་ལྟར་གང་ཧང་སང་ཆེ་བོ་མ་ཡིན་མིན་པ་ཡིན་ན་གང་ལྟར་ད་དེ་ད་གྲུ་གཟིངས་ཚོ་ད་སྤྱིར་བཏང་ང་ཚོ་ད་ང་ཚོ་སྣུམ་དབོར་མཁན་གྱི་ད་ང་ཚོ་སྤྱིར་བཏང་ཊ་རག་ལབ་ཡོད་རེད། མོ་ཊ་དེ་ཚོ་བསྡུར་ན་ད་དེ་ཚོ་ཞེ་པོ་ཅིག་གང་ལྟར་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་གྲུ་གཟིངས་ཚོ་ངོས་ནས་ཨ་ནི་ད་ཁི་རི་མི་ཡ་ལ་ད་སྣུམ་དེ་ཚོ་དབོར་ཡས་ཙམ་མ་ཡིན་པ་ཨ་ནི་ད་ཁི་རི་མི་ཡ་གི་ཨ་ནི་མཚོ་ནག་པོ་གི་ཨ་ནི་ད་ང་ཚོ་ཕར་ད་ཏུར་ཀི་གི་ས་ཆ་དེ་ནས་ཕར་འཐེན་བྱས་ག་རེ་ཟེར་དེ་མེ་ཌི་ཊེ་རེ་ནི་ཡན་མཚོ་བརྒྱུད་ནས་ཨ་ནི་ད་འཛམ་གླིང་རྒྱལ་སྤྱི་གི་ཁྲོམ་ར་ནང་ལ་རྒྱལ་སྤྱིའི་ཁྲོམ་ར་འགྲིག་མ་ཟེར་ད་དེ་ར་ཤི་ཡ་དེར་ད་ཅིག་དཔལ་འབྱོར་ཉེས་པ་བཏང་མཁན་གྱི་སྣུམ་ཉོ་མཁན་གྱི་རྒྱ་གར་ག་ཟེར་དེ་རྒྱལ་ཁབ་ག་ལ་གང་འཚམ་ཅིག་ཡོད་པ་དཔེར་ན་ད་ང་ཚོ་རྒྱ་ནག་ཡིན་ནའང་རེད། རྒྱ་གར་དང་དེ་ཙམ་མ་ཡིན་པ་རྒྱལ་ཁབ་ག་ལ་གང་འཚམ་ཉོ་གི་ཡོད་རེད། ད་དེ་རྒྱལ་ཁབ་དེ་དུ་གྱིས་ནི་གང་ལྟར་ཅིག་བཏང་གི་འདུག་འོ་དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་གྲུ་གཟིངས་བརྒྱད་ཅིག་ད་ལྟ་ཁ་སང་ཡུཀ་རེན་དམག་མི་ངོས་ནས་ནི་གཏོར་ཡོད་པའི་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་གྲུ་གཟིངས་གཏོར་ཡས་དེ་ཚོ་སྒང་ལ་སླེབས་དགོས་ས་སྤྱིར་བཏང་མང་ཆེ་བ་ད་ང་ཚོ་ཆུ་འཛུལ་དམག་འཁྲུག་བེད་སྤྱོད་བྱེད་ཡོད་རེད། ང་ཚོ་དབྱིན་ཇི་སྐད་བཤད་ན་སབ་མ་རིན་ལབ་ཀྱི་རེད་བ། ད་ཡིན་ན་ད་ཁ་སང་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཆུ་འཛུལ་གྲུ་གཟིངས་དེ་འདྲ་གང་ཡང་བེད་སྤྱོད་བྱས་མེད། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ལ་ཕལ་ཆེར་དེ་འདྲ་ཡོད་ས་ཡོད་མ་རེད། ཡོད་པ་ནི་ཚོ་ག་ཟེར་ཨ་ཛོབ་མཚོ་ན་ཨ་ཛོབ་མཚོ་འོག་ལ་དེ་ཚོ་བསྡད་ཐུབ་ཁག་པོ་རེད་བ། ག་ཟེར་དེ་ཚོ་མང་ཆེ་བ་ད་དེ་ཆ་ར་ཤི་ཡའི་སྟངས་འཛིན་འོག་ལ་ཡོད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཡུཀ་རེན་ངོས་ནས་ཨ་ནི་མི་མེད་གནམ་གྲུ་རང་གཅིག་པོ་བེད་སྤྱོད་བྱས་བྱས་ཨ་ནི་དེ་འདྲའི་གང་ལྟར་གྲུ་གཟིངས་བརྒྱད་ཅིག་གཏོར་ཡོད་པའི་དེ་འདྲའི་ད་གནད་འགག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ལ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་ཡ་བྱས་ན་ད་ཁ་སང་ཡུཀ་རེན་དམག་མི་ངོས་ནས་ཉི་མ་གཅིག་ནང་ལ་ར་ཤི་ཡ་དེར་ད་གྲུ་གཟིངས་བརྒྱད་ཙམ་གཏོར་ཐུབ་པའི་ད་འདི་ཕལ་ཆེར་དམག་ཆེན་གཉིས་པའི་རྗེས་ནས་ད་གང་ལྟར་དམག་འཁྲུག་ག་རེ་ནང་ལ་ཡིན་ན་ཕལ་ཆེར་ཁ་སང་དེ་ཐེངས་མ་དང་པོ་འདྲ་བོ་རེད་ལབ་ནས་འདི་འདྲ་ཡང་གང་ལྟར་ཕེབས། ད་བསམ་ཚུལ་བཤད་མཁན་དེ་འདྲ་ཅིག་གང་ལྟར་ཡོང་འདུག་ཨ་ནི་དེ་གི་མཉམ་དུ་ད་ཁ་སང་ཡུཀ་རེན་དམག་མི་ངོས་ནས་དེ་འདྲའི་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་ཡང་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཛེ་ལན་སི་ཀི་གིས་དམ་བཅའ་བཞག་པ་ནང་ལྟར་གྱི་གང་ལྟར་ད་ཡོང་བཞིན་པའི་ཉི་མ་40་ནང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གནོན་ཤུགས་དང་གང་ལྟར་ཕར་བཙིར་ཐག་སོགས་བཏང་ཡ་ཆེད་དུ་ཨ་ནི་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་གི་སྣུམ་བཟོ་ས་ཡིན་ནའང་རེད། ཡང་མིན་ན་སྣུམ་ཁང་རེད། ཨ་ནི་སྤྱིར་བཏང་གི་སྣུམ་དབོར་ས་གི་ལམ་པ་ཨ་ནི་དེ་ཙམ་མ་ཡིན་པ། ད་ང་ཚོ་རྫས་རླངས་བཟོ་ས་ཨ་ནི་རྫས་རླངས་དབོར་ས་ཨ་ནི་རྫས་རླངས་བཏོན་ས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ལྟེ་གནས་གལ་ཆེ་མང་པོ་ཞིག་ཚོ་ལ་གཏོར་སྐྱོན་ཞིག་བཏང་བའི་དེ་འདྲའི་དམ་བཅའ་ཞིག་བཞག་ཡོད། ད་དེ་དམ་བཅའ་བཞག་ནང་ད་དེ་ད་ལྟའི་ཆར་མུ་མཐུད་གང་ལྟར་ད་ལག་ལེན་ལ་བསྟར་གྱི་ཡོད་དེ་འདྲའི་གནས་སྟངས་རེད་ཤག་ད་དེ་ག་རེ་ཟེར་ན་ད་ཁ་སང་དུ་ཛེ་ལན་སི་ཀི་ལབ་པ་ནང་ལྟར་གྱི་ད་དེའི་ཉི་མ་40་དེ་ད་ལྟའི་ཆར་འགྲོ་དང་འགྲོ་བཞིན་པའི་ཁོ་གནད་འགག་ཆགས་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་འདྲའི་གང་ལྟར་ད་དམག་སྤྱི་དང་འཐབ་ཇུས་ཀྱི་འོག་ནས་ཨ་ནི་ད་ད་ལྟའི་ཆར་གཏོར་སྐྱོན་སོགས་བཏང་གི་ཡོད་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་རུང་དེ་ད་ཁ་སང་ཡུཀ་རེན་དམག་མི་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ར་ཤི་ཡ་དེར་ད་སྣུམ་དབོར་མཁན་གྱི་གྲུ་གཟིངས་བརྒྱད་ཙམ་ལ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ཨ་ནི་ད་ལྟ་ད་ལི་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་འཁྲུག་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་དེར་ད་ཟ་ཚར་རྒྱུ་ཡུཀ་རེན་གྱི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དམག་སྒར་ཡིན་ནའང་རེད། ཡང་མིན་ན་དམག་དང་འབྲེལ་བ་རྒྱུ་ལྟེ་གནས་གལ་ཆེན་མང་པོ་ཞིག་ཡོད་རེད། འོ་ད་དེ་ར་བསྡོམས་ཕལ་ཆེར་ལྟེ་གནས་58་ཙམ་ལ་གང་ལྟར་ཁོང་ཚོ་གིས་གཏོར་སྐྱོན་དེར་བཏང་ཡོད་དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་ཅིག་བྱས་བྱས། ད་ཡིན་ན་འདི་གི་གསལ་བསྒྲགས་ཚོ་ཡང་ག་ཚོད་ཅིག་ང་ཚོ་ཡང་བདེན་པ་ཡིན་དང་ག་ཚོད་གཏན་འཁེལ་ཡིན་དེ་ད་ཡང་གསལ་བོ་ཞིག་གང་ཡང་མི་འདུག་ད་འདི་ད་ལྟ་ཡུཀ་རེན་ཁོ་རང་གིས་གསལ་བསྒྲགས་བྱས་ཙམ་ཞིག་མ་གཏོགས་ཡང་ག་ཟེར་དེ་ད་ལྟ་ངའི་གནས་ཚུལ་དེ་ད་ང་ཚོ་ད་གསར་ཁང་གལ་ཆེ་ན་དེ་ཡིན་ནའང་རེད། ཡང་མིན་ན་ད་ལྟ་ང་ཚོ་ལམ་སང་དཔེར་ན་པར་དང་བརྙན་ཐུང་དེ་ར་བསྟན་ཅིག་ད་ལྟ་ར་སྤྲོད་བྱེད་ཐུབ་པའི་གང་ཡང་མི་འདུག་འོ་དེ་ར་སོང་ཙང་ད་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་མཐའ་མ་དེ་ལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གང་ལྟར་ཁ་གཏད་བཅག་ལ་ད་ཅིག་ཁ་གཏད་བཅག་སྟངས་གང་ནི་ཐབས་ཇུས་ཡིན་ན་རེད། གང་ལྟར་དམག་སྤྱི་དེ་དུས་སུ་འགྱུར་བ་ག་རེ་བཏང་ལབ་ན། ད་དེ་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་གི་ད་སྣུམ་དང་གེ་སི་དང་ལྟེ་གནས་གལ་ཆེ་ལ་གང་ལྟར་ད་གཏོར་སྐྱོན་བཏང་སྟེ་ཁོང་ཚོ་གི་ཐབས་ཇུས་ཡིན་ན་རེད། དམག་སྤྱི་གསར་བ་ཞིག་རེད་བ། འོ་དེ་ར་སོང་ད་དེ་གི་ཐབས་ཇུས་གསར་བ་དང་དམག་སྤྱི་གསར་བ་ད་དེ་ཆ་ལ་ད་ཅིག་འཆར་གཞི་བཏིང་ན་ད་གི་ཏག་ཏག་ཅིག་འགྲོ་གི་ཡོད་བ། ཡང་མིན་དེ་གི་ད་ར་ཤི་ཡ་ཡིན་ན་རེད། ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ངའི་གནས་ཚུལ་གང་ལྟར་ད་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་པུ་ཏིན་ལ་དེ་འདྲའི་གི་གནོན་ཤུགས་དང་དེ་འདྲའི་གང་ལྟར་དཀའ་ངལ་སོགས་འཕྲད་ཀྱི་ཆེད་དུ་ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ལ་ཕར་ད་སྣུམ་ར་ཤི་ཡའི་སྣུམ་ཡིན་ན་རེད། མ་གེ་སི་དང་འབྲེལ་བའི་ཐོག་ནས་དཔལ་འབྱོར་ཉེས་པ་མང་པོ་ཞེ་པོ་ཞིག་བཏང་རེད་བ། དེ་ནས་དཔལ་འབྱོར་ཉེས་པ་བཏང་སོང་གི་ནས་ཀྱི་ངའི་གནས་ཚུལ་པུ་ཏིན་ལ་འགུལ་སྐྱོད་ཅིག་གང་ཡང་བཏང་ཐུབ་མ་སོང་བ། གང་ལྟར་ཁོ་ཡིས་མུ་མཐུད་ཚོང་རྒྱག་ཙམ་མ་ཡིན་པ་བས་དེ་ད་ལྟ་ར་ཤི་ཡའི་གེ་སི་དང་ག་ཚད་སྣུམ་ཚུ་བས་དེ་སྔོན་མ་ལ་བས་དེ་མང་ང་བས་དེ་ད་རྒྱ་གར་དང་བས་དེ་རྒྱ་ནག་ཚོ་ལ་བཙོང་བྱས་གང་ལྟར་ཞེ་པོ་ཅིག་གང་ལྟར་ཁོ་ཚོ་ལ་གྱོང་དེ་ར་གང་ཡང་རག་ཡོད་མ་རེད་བ། ད་ཡིན་ན་ད་ལྟ་ཚེ་ལ་ཁོ་དེ་གི་གང་ལྟར་ཅིག་པུ་ཏིན་ལ་འགུལ་སྐྱོད་བཏང་ཡིན་ན་རེད། གང་དེ་གང་ལྟར་ཁྱད་པར་ཅིག་བཟོ་ཡི་མེད་པ་སོང་ཙང་ཨ་ནི་ཡུཀ་རེན་ངོས་ནས་དེ་འདྲའི་གི་ཐབས་ཇུས་ཤིག་བཏིང་ངེས། ཨ་ནི་བཏིང་ངེས་ད་མ་ཡིན་པ་དེ་གི་ཐབས་ཇུས་དེ་ལ་ད་ལྟའི་ཆར་ངའི་གནས་ཚུལ་གི་ད་འབྲས་བུ་ཞིག་ཐོན་གྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དེ་མཉམ་དེ་ཙམ་མ་ཡིན་པ་ད་དུང་ད་ལྟའི་ཆར་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཨ་ནི་སྔོན་མ་ད་ལྟ་2014་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ཅིག་མཐའ་སྐོར་ར་ཡིན་ནའང་རེད། ཡང་མིན་ན་ཁི་རི་མི་ཡ་དེ་གང་ལྟར་ད་ལག་ཆ་འདྲ་བོ་བྱས་བྱས་པུ་ཏིན་ཏག་ཏག་བཟོ་ཡ་དེ་འདྲ་ཡང་ཁོ་ཚོ་ཡང་བས་དམག་སྤྱི་རེད་ཐབས་ཇུས་བཏིང་འདུག་འོ་ད་དེ་གི་ཡང་དམག་སྤྱི་དང་ཐབས་ཇུས་དང་ད་ལྟའི་ཆར་ལ་ག་ལ་གང་འཚམ་ཁོ་རང་འཆར་གཞི་བཏིང་གང་ལྟར་ཅིག་འགྲོ་གི་ཡོད་བ། ཡང་དེ་ལ་གང་ལྟར་ད་རྒྱལ་ཁ་དེར་ཐོབ་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ད་ད་ལྟ་ར་ཤི་ཡའི་སྐམ་ས་ཆེན་མོ་ནང་ལ་སྣུམ་དང་གེ་སི་དཀའ་ངལ་འཕྲད་ནས་ད་གི་ཁི་རི་མི་ཡའི་ནང་ལ་བས་དེ་དཀའ་ངལ་འཕྲད་སོང་། དཀའ་ངལ་འཕྲད་པའི་ཛ་དྲག་གི་བཀའ་རྒྱ་དེར་བཏང་གི་ད་ཆགས་སོང་། འོ་དེ་ན་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ལ་ད་ངའི་གནས་ཚུལ་གྱི་ད་ཡུཀ་རེན་གྱི་ཅིག་གང་ལྟར་བས་གང་ལྟར་སྔོན་མ་གང་ལྟར་ལོ་རྒྱུས་ནང་བྱེད་མྱོང་མེད་རྒྱུ་ཅིག་གང་ལྟར་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ཁ་གསལ་དེ་ད་ལྟ་ཡང་སང་ཉིན་གནངས་ཉིན་ཚོ་ཡང་ང་ཚོ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་བཟོ་ཙམ་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།